བ་གཅིག་པུ་ནང་ལ་ལེན་པའི་དུས། སེམས་ནང་ལ་ཚབ་ཚབ་ཅིག་ཆགས་སོང་། བོག་ཆེན་འགྲོ་དུས་ཞོགས་ཀ་ཞོགས་ཀ་སྐྱིད་པོ་ཞིག་འདུག་ན་ཁིག་དང་ཡོད་སྐྱིད་པོ། ཨོ་དེ་ལས་ཚང་མ་ལོ་ད་ད་ལྟ་ང་བོག་འགྲོ་ཚུར་སླེབས་ཡིན་པ། སླེབས་ཚར་རྗེས་ལ་ཨ་ནི་ད་ལྟ་སབ་སི་ཀ་རའི་བར་གྱི་ཌི་མཱནཌ་སླེབས་ཤག་ཀོ་མེན་ཊི་བྲིས་ཤག་གིས་གེམ་བཞི་པ་ཅིག་སྟོན་རོགས་བྱེད་ད་ལ། Why not यार, subscriber का कमेंट लाखों पे यार उन्हें को। ཞོགས་ཀ་ཞོགས་ཀ་ནི་ད་ལྟ་གེམ་བཞི་པ་ལ་འགྲོ་བཞག་ཡོད། གེམ་བཞི་པ་སྤྲོ་བོ་ཅིག་སྤྲད་འོ་ར། ཉིན་གུང་སོགས་དེ་ཚ་བ་ཚ་བོ་འདུག་ཡ། དེ་ལ་སྙིང་རྗེ་མེད་བུ་མོ། ད་ནས་བཟུང་སྐུ་གཟུགས་ཐུགས་རྗེ་གནང་། དེ་མགྱོགས་པོ་ཉི་མ་གཅིག་ཁྱེད་ཀྱི་པང་ལ་ཉལ། Yes, sir. དེ་ཆེ་ཤེས་དེ་ཙམ་པོ་དྲན་མ་ཡོང་། Hello guys. ད་ད་ལྟ་ང་ཚོ་སུམ་མདོ་སླེབས་ནས་ཡོད་རེད་བ། ཡ་དེ་གེམ་བཞི་པ་དང་གེམ་ལྔ་པ་དྲུག་པ་འགྲོ་ས་རེད། སུམ་མདོ་དེ་རེད། གེམ་བཞི་པ་འགྲོ་དགོས་ན་དེ་ནས་ཡར་འགྲོ་དགོས་རེད། གེམ་ལྔ་པ་དྲུག་པ་འགྲོ་དགོས་ན་དེ་ནས་མར་འགྲོ་དགོས་རེད་ཡ། དེ་ནས་མར་ཀི་ལོ་མི་ཊར་ཞེ་དྲག་ཡོད་མ་རེད། Almost like 500 meter ལ་གེམ་ལྔ་པ་སླེབས་འགྲོ་རེད། 500 meter ལ་ཡང་གེམ་དྲུག་པ་སླེབས་འགྲོ་རེད། ད་ང་ཚོ་དེ་ནས་ཨེན་ཊི་རི་ཆགས་དགོས་རེད་ཡ། གེམ་བཞི་པ་ཞིག་ཡ། ཨ་ནི་གེམ་བཞི་པ་འགྲོ་ཅིག་ང་ཚོ་རང་ཚོ་མེན་པར་ནང་ལ་ནི་ཆེ་ཤོས་གཉིས་པ་ས་ལི་ཡོད་ད། མི་འབོར་ནང་བརྩིས་ན་ར། མང་ཤོས་དེ་གེམ་དང་པོ་བྱེད། གཉིས་པ་འགྲོ་ཅིག I think གེམ་བཞི་པ་ཆགས་ཀྱི་ཡོད་ད་དེང་སང་དུས་ཚོད་ལ་ཡ། ཨ་ནི་གསུམ་པ་དེ་བ་ལ་གེམ་གཉིས་པ་འགྲོ་རེད། ད་ཡིན་ན་ང་ཚོ་རང་ཚོ་སྤྲོ་བོ་སྤྲད་དགོས་ར། མེན་འདི་ད་སབ་སི་ཀ་རའི་བར་ཌི་མཱནཌ་ལ་པ་ཡོད་མ་རེད། ཨ་ནི་རང་ཚོ་སྤྲོ་བོ་སྤྲད་དགོས། ཨ་ནི་ད་ལྟ་ཨེ་འདྲ་རེད་ཤག་གི་མེན་པར་ལ་ཡོ། ཁང་པ་རྫིག་པོ་རྒྱག་བསྡད་དེ་མི་མི་འདུག་མི་སྐོར་མཐོང་ཡ་མི་འདུག་ན་གི་འདུག་ད་ཁང་པ་ཐོག་ས་ཡ་ཐོག་ས་ཐོག་ས་ཡ་ཐོག་ས་རྒྱག་གི་འདུག་ར། ཡིན་ནའི་མི་མཐོང་ཡ་མི་འདུག་ན་གི་འདུག་འོ་དེ་ཏིས་ཅིག་སེམས་པ་སྐྱོ་བའི་གནས་ཚུལ་ཅིག་རེད་ཤག་ཡིན་ན་དཔལ་འབྱོར་ད་ཁོ་ན་བར་ཧང་སང་ཡ་མེན་པར་ཡར་རྒྱས་འགྲོ་ཤག་ར། འདི་ད་ལམ་ཁའི་སྐོར་ལམ་ཁ་སྐོར་ལྟ་ན་ལམ་སང་ཧ་གོ་འགྲོ་འདི་ཡོ། Let's go. Welcome to camp number 4, guys. ང་ཚོ་མེན་ཡོ་ལ་གེམ་བཞི་པ་གི་ཅིག་ནང་ལ་འཛུལ་ཚར་ཡོད་ར། I think this side འདི་ཚོ་འདི་ཡིན་སམ། དེ་འདི་འུ་ཚོ་ནང་མ་རེད། ནང་ཏོག་ཡོད་ཡག་པོ་ཆགས་ཤིང་གེམ་བཞི་པ་འོང་ནོ་བར་ཧང་སང་། ཚང་མ་ཅི་ལ་ཅི་འཛུལ་བ་འདུག Oh my goodness, གེམ་བཞི་པ་སྟོན་འདུག་དེ་ལ་ཁང་པ་ཅིག་ཡོད་ས་རེད། ངའི་བསྟན་འཛིན་ལགས་ཁྱེད་རང་མཚན། ངའི་བསྟན་འཛིན་ལགས། Guys, གེམ་བཞི་པ་སླེབས་རོགས། དེ་སི་ཐོམ་སེང་གེ་ལྷག་ས་ན་ཡོད་པ། ཐོག་ས་ཉིས་ཐོག་མར་འདུག་ཐོག་ས་སུམ་ཐོག་བཞི་ཐོག་འདུག་འདུག་ཁ་ཤས་ཁ་ཤས་ད། Oh my goodness. That's crazy, brother. ད་སའིཌ་གཞན་པ་ཅིག་ནས་སྟོན་དགོས་ར་རང་ཚོ་ལ། དེ་ལ་ཚོང་ཁང་གཅིག་ཡོད་ཡོད་དེ་ལ་ཡང་། ཨུ་རྒྱན་ཚོང་ཁང་ལ་ཡོད་རེད། ཨ་ནི། ཁོ་ད་དེ་བྱམས་པའི་ཆོས་འཛོམས་འགོ་འཛུགས་པ་ཅིག་ཡིན་ཟེར་ཚོང་ཁང་དེ། I think ད་ང་ཚོ་གཞན་པ་སའིཌ་ནས་གཅིག་སྟོན་དགོས་ར། ཨེ་རི་ཡ་གཞན་པ་ཅིག་སྟོན། Guys, ད་ང་ཚོ་ཨེང་གལ་གཞན་པ་ཅིག་སླེབས་ཡོད་ར། འོ་འདི་ག་རེ་ལབ་ན་འདི་སའིཌ་འདི་ད་ལྟ་ཨ་བདེ་ཆེན་འོང་ཚོད་ད་ལྟ་ཨེ་ཅི་ཨ་བདེ་ཆེན། ཨ་དེ་ནི་ཡར་དེ་ནི་ཅིག་ལྟ་དགོས་ར། ད་དེ་རིང་ཡོད་དེ་ཞིག་ཅིག་ཆགས་ཡོད་འདི་ཡོད། མིག་ཏིས་ཡོད་ར་ད་ཛུམ་མང་སེ་ཐོན་འོང་ཚོད་ས་ཁ་ཅིག first time after long time སླེབས་འོང་ར་ད་དེ་ནི་ཞུ་བ་ར། Oh my god, ཁང་པ་ཚོ་ཚང་མ་ཡག་ཐག་ཆོད། དེ་ནས་ལམ་ཁ་ལ་མི་བཅས་མཐོང་ཡ་མི་འདུག་ཇོ་བོ་རེད། ང་ཚོ་གེམ་དང་པོ་ལ་ཨེ་འདྲ་འགྲོ་རེད་འདུག་དེ་ས་པ། Oh my god. ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་དྲན། ཡིན་ནའི་མཚམས་མཚམས་སུ་གང་ཅི་མེད་ནས་ཀྱང་། མི་ཚེ་ལ་ཞེན་པ་ཅི་ལོག་ནས་ཀྱང་། མེན་པར་སུ་ཅི་ཡོད་བསྡུར་ཐུབ་ས་མ་རེད་ན་གི་ད། ཏོག་ཏུ། ཏག་ཏག་ཅི་ཡང་ལང་མཁན་མེད་ནས་ཀྱང་ཡིད་ཆེས་བྱེད། སེམས་ཉི་མ་ཤར་གི་རེད། དེ་རིང་ཉིད་ཀྱི་སེ་ཏུ་ཁ་པར། གེམ་བཞི་པ་ཞིག་ག་འདྲ་ཞིག་ལབ་ན་ལའིན་གཅིག་འདི་རེད་དོ། འདི་བཟང་པོ་སྟོན་དོ། འདི་ལམ་ཁ་འདི་ཆ་ས། འདི་ཕྱོགས་གཅིག་ནས་ཕྱོགས་གཞན་པ་ཅིག་འགྲོ་ན་ག་ལི་ཡོད་རེད་ད། Welcome to Gali, guys. Gali gang. ཨ་མ་དེ་ག་ལི་ལྟ་བུ་ཞིག་རེད། Oh my goodness. Wish you are good to go. Okay. ཕྱོགས་གཞན་པ་ཅིག་ཀེམ་བཞི་པ་ག་ཅིག་ཕྱོགས་གཞན་པ་ཅིག་ཨོ་ཧུ། ངས་ལབ་ས་དེ་ག་ལེ་ག་ལེ་ནས་འགྲོ་བ་རེད། ཀ་ཆ་ལམ་ཁ་རེད། ཕའི་ནལ་ལི་ཡོ་ཁང་པ་ཡོད་རྫིག་པོ་རྫིག་པོ་མི་སྟ་ཁང་པ་ཐོག་ས་ཉིས་ཐོག་སུམ་ཐོག་ལས་ད་ཚར་བ་རྗེས་ལ་ལ་སི་ལ་ཕའི་ནལ་ལི་ཉི་མ་ཉི་མ་ཁང་པ་ཞིག་མ་སྟ་ཡང་ཚོ་མེན་པར་གང་ཟལ་ཡོད་ད་གཞུང་ནས་གནང་རྒྱུ་འདུག་ཡོ། ང་ཚོ་རྨོ་མོ་ནང་ལ་མི་འདུག་ཡ་དེ་ག་རང་ཁང་པ་རྙིང་པ་ཡོད་མ་རེད། ནས་སོ་ལིཌ་རེད་འདུག་ར་ཉི་མ། ཀེམ་བཞི་པ་བཞེས་ཀྱི་འདུག་དེ་འཛོམས་ས་ཡ་ཆོས་འཁོར་གླིང་རེད། ངའི་བསྟན་འཛིན་ལགས་ཁྱེད་རང་མཚན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་མཚན། ཕའི་ནལ་ལི་ས་ཆ་དེར་སླེབས་སོང་། གའི་སི་རང་ཚོས་ཀྱི་འདི་ངེད་ལ་གོ་ཡོད་ཀྱི་རེད་ཡ། སེ་ཏར་སླེབས་སོང་ལ་ནི་ཡ། ཨ་ནི་བོད་པ་མི་མང་པོ་ཅིག་དེ་ལ་སླེབས་ས། ཁོ་ཚོ་གནས་སྤོས་བྱས་ཡིན་ཟེར་ར། དེ་ལ་མེན་པར་ལ་ཡ་ས་ཆ་བགོ་བཤའ་རྒྱག་དང་། བགོ་བཤའ་རྒྱག་རྒྱུ་ནང་ལོགས་ལ་ད་ས་ཆ་དེ་ཀེམ་བཞི་པ་གི་ས་ཆ་ཡག་པོ་ཁེལ་ཤག་འོ་ནོ་ཧང་སང་ཡག་པོ་ཁེལ་ཤག་ཨེ་རི་ཡ་ཡག་པོ་ར་དང་ས་ཆ་དཔེ་ཡག་པོ་ར་ཞིག་འོ་ནོ། ད་མཇུག་མ་ད་ཟླ་བ་ཁ་ཤས་ཤིག་རྗེས་ལ་ཡོ། ཨ་ནི་ལས་ཀ་འགོ་བཙུགས་འགྲོ་ར། ལས་ཀ་འགོ་བཙུགས་པ་བྱས་ན་ག་ལེ་ག་ལེ་ཞིག་དེར་བིལ་ཌིང་འགྲོ་ཚང་མ་ཆགས་འགྲོ་རེད་ཡོ། མཇུག་མ་ཨ་ནི་ཡང་བོད་པ་མང་མང་མང་འགྲོ་ར། ད་ཡིན་ཡང་ད་གཞིས་ཆགས་སྐྱབས་ཡ་ཐབས་ཤེས་བྱེད་དགོས་ར། ད་མི་མང་ཆོག་ཕྱི་རྒྱལ་འགྲོ་ག་བ་ས་འགྲོ་ཤག་འོ་ར། ད་གཞིས་ཆགས་མི་འབོར་ཉུང་ཉུང་ཉུང་འགྲོ་ད་འོ་འདི་བྱས་ནས། ད་ཁ་ཤས་ཁ་ཤས་ལ་འདོད་པ་ཡོད་པས་ལ་ནི་ཨ་ནི་དེ་ལ་ས་རུ་སྤྲད་དོ། ཡིན་ན་ཡང་ད་དེ་ལ་བོད་ཁང་པ་རྒྱག་གི་རེད། ཁོང་ཚོ་དེ་ག་རང་ལ་ད་བསྡད་ཐུབ་ན་ནི་ཡག་པོ་རེད་ཡ། ན་གི་ད་ཁ་ཤས་ཡང་དེ་ལ་ས་ཆ་སྤྲད་ཁང་པ་རྒྱག་ཚང་མ་བྱས། ལ་སེ་ནིང་འདི་ལ་ཡང་ཟླ་བ་ཁ་ཤས་ཅིག་ལ་ང་བསྡད་ཀྱི་མེད་འགྲོ་གི་ལབ་ན་ཡང་བོད་གཞུང་ང་པེ་ཤ་གང་ས་འཕྲོ་བརླག་རེད་ཡ། འོ་བྱས་ན་ད་མེན་པར་ད་དེ་ངས་ཡོད་ལབ་ན་དེ་ཡོད་ལབ་དུས་སྐབས་སུ་ད་ས་ཆ་དེ་ལ་ཡག་པོ་དཔེ་སྤྲད་དོ། མཇུག་མ་དེ་ས་བིལ་ཌིང་ཆགས་འགྲོ་རེད་ད་ཚང་མ། ད་ཡིན་ད། མི་འབོར་ད་མི་འདུག་ཨ། ད་ཞེ་དྲག་བཙན་བྱོལ་ནང་ལོགས་ལ་ཡང་ཚང་མ་ག་ལེ་ག་ལེ་བྱས་འགྲོ་བཞིན་ཡོད་དོ། ངའི་བསྟན་འཛིན་ལགས་ཁྱེད་རང་མཚན། ངའི་བསྟན་འཛིན་ལགས་མཚམས་མཚམས་ཁྱེད་རང་མཚན། དང་པོ་ག་ལེ་ག་ལེ་འགྲོ་བ་ལ། མདང་དགོང་ང་གཅིག་པུ་ནང་ལ་སླེབས་པའི་དུས་སེམས། བཀྲ་ཤིས་བདེ་ལེགས་ལབ་ཚུལ་ལ་ཡིན་མི་འདུག་ད་བས། Oh my goodness, ད་དེ་ཨེན་ཆགས་ད་ཀེམ་བཞི་པ་ཞིག་ང་ཚོ་ཀེམ། Oh guys, ད་ང་ཚོ་ཀེམ་བཞི་པ་ཞིག་ཊུར་དེ་ཞིག་རྒྱག་ཡིན་པ། རྒྱག་ཚོད་ཅིག་ལ། ང་ཚོ་མེན་པ་གཞིས་ཆགས་ཡོད་ར། ཞིང་ཁ་བཏབ་མཁན་ཡོད་མ་རེད། ཞིང་ཁ་བཏབ་མཁན་ནང་ལོགས་ལ་ད་མི་སྟ། ཨ་ལུ་བཏབ་དགོས་རེད། ཁ་ཤས་ཀྱིས་འབྲས་བཏབ་དགོས་རེད། ཁ་ཤས་ཀྱིས་སར་སོ་བཏབ་དགོས་རེད། ཡིན་ན་ཡང་པེ་ཤ་གོང་ཡག་ཤོས་དེ་ཡོད་འདི་ལ་རག་གོ་ད། འདི་ལྟོས་ད། ད་འདི་ཡི་དངོས་གནས་ཁོ་རོ་ཡག་ག་ནང་ལ་ཚུགས་གོ་ད། དེ་ན་ཡི་ད་འདི་ག་ལ་ན་བྲའོ་ལ་ཡོད་རེད། བྲའོ་བྲའོ་ཡོ། ཨ་འདི་མེན་པར་ལ་མང་ཤོས་བཏབ་ཡ་ད་འདི་བྲའོ་འདི་བཏབ་གོ་ད། བྲའོ་འདི་ལ་གོང་དཔེ་ཡག་པོ་རག་གོ་འབོ་རེ་འབོ་རེ་ལ་ཡ། གའི་སི་དེ་མེན་པར་དེ་ངས་ཡིན་ན་རོ་རང་ཚོ་སྦག་སྦག་བཏང་དུས་དཔེ་གཟབ་གཟབ་གནང་རོགས་བྱེད་རོ། དེང་སང་མེན་པར་ལམ་ཁ་ཡག་པོ་ཆགས་འདུག་ར། འདི་པིག་ཨབ་ཏུ་དཔེ་སྡུག་ཅག་བཏང་འགྲོ་འདུག་ད་ན་གི་ད་ད་ལྟ་རང་ང་ཚོ་དེ་འདྲ་ཀེམ་བཞི་པ་ཚུར་སླེབས་དུས་ཡོ། འོ་འདི་ཚོ་ཨེ་འདྲ་རབ་བཏང་འགྲོ་སི་ཡོ། ཨེ་འདྲ་རབ་བཏང་འགྲོ་སི་ཡོ། དཀོན་མཆོག་གསུམ་པོ་ན་གི་ད་པིག་ཨབ་ཏུ་ཚོ་ད་བ་ཇའི་བྱས་རེད་འདུག་ད་ཇོ་བོ་རོམ་པོ། ད་ལྟ་རང་ཡང་ཨི་ནོ་ཝ་ཁྲི་སི་ཊ་ཞིག་འགྲོ་སི་ཡོ། ཡོ་ཡུ་ཧའི་སི་པིཌ་ག་ལ་ཡོ། ཏིས་ཅིག་ནུས་ནུས་ཤོར་བ་དང་ན་གི་དང་རྒྱབ་ཤ་སར་དང་ན་གི་དང་ངས་དེ་ནས་གཟབ་གཟབ་བྱེད་རོགས་བྱེད་གནང་ཞུ་ཡ་ཡིན། ང་ཚོ་སྦག་སྦག་ཡོད་ག་ལེ་བཏང་འདོད་དང་ཁོ་ཚོ་སེང་སེང་ན་ཁོ་འགྲོ་འདུག་དང་ན་གི་དང་རྒྱ་ལ་སེང་འགྲོ་ན་ཁོ་ཚོ་ཡང་བྲོས་འགྲོ་རོ། འོ་བྱས་ནས་མི་ཚང་མ་སོ་སོ་སོ་ད་སྦག་སྦག་བཏང་འདུག་ར། སོ་སོ་གི་ག་ལེ་ག་ལེ་བཏང་འགྲོ་བྱེད་ར། མི་གཞན་པ་དེ་རོང་བྱེད་ཀྱི་དང་ལས་ཀ་གང་ཚ་སོ་སོའི་ངོས་ནས་ཡང་ག་ལེ་ག་བཏང་ག་ལེ་མགྱོགས་པོ་བཏང་འདུག་འོ་དེ་ག་རང་གཟབ་གཟབ་གནང་རོགས་བྱེད་གནང་ཞུ་ཡ་ཡིན། ཀྱང་ཡིད་ཆེས་བྱེད། སང་ཉིན་ཉི་མ་ཤར་གྱི་རེད། དེ་རིང་ང་གཉིས་ཀྱི་ཟེར་དུས་ཁ་པར་ལ་བལྟས་པས་དེ་དུས་ཚོད་དང་མ་འདྲ་ཅིག་ཡིན་དུས། སེམས་པ་ནང་ལ་གྲང་གྲང་ཤུར་ཤུར་བྱས་ཀྱང་ལས་དུས་དེ་འདྲ་མེད་འགྲོ།